འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་མེ་འཁོར་བབས་ཚུགས་ལ་ཡོད། ཨ་ནི་དེ་རིང་གི་ད་བརྙན་ཐུང་འདི་འཁྲུངས་སྐར་ལ་འཁྲུངས་སྐར་གྱི་བརྙན་ཐུང་ཆགས་ཀྱི་རེད་ར། ཨ་ནི་དེ་རིང་གོང་ས་མཆོག་གི་དགུང་གྲངས་89ཕེབས་པའི་སྐུའི་འཁྲུངས་སྐར་རེད། ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་དེ་རིང་ང་ཚོ་དེ་ཡུ་རོབ་སུད་སི་ནང་ལ་གོང་ས་མཆོག་གི་འཁྲུངས་སྐར་བཏང་ཡག་གི་ཉིན་མོ་རེད། ཨ་ནི་འོ་འདི་ལ་འགྲོ་ཡ་ཡིན། རྣམ་པ་ཚོ་ཡང་འཁྲུངས་སྐར་ལ་འདི་སྐབས་སུ་ཡང་མོ་ཕྱུ་པ་གྱོན་མི་འདུག་བསམ་སྲིད་པ་རེད་རོ། ང་དུག་ལོག་པམ་བུ་ནོར་མལ་ཅིག་གྱོན་འགྲོ་བསྡད་ཡོད། ད་ཕྱུ་པ་ཚང་མ་ཆུང་དྲགས་ཤག་ཨ་ནི་ཕྱུ་པ་ག་ལོར་ད་སྒང་དེ་གཏུབ་ནས་བ་དེ་གྱོན་རོགས་ཕྱིན་པ་བ་དེ་ཏིས་བ་རྒྱབ་ལོགས་སིབ་ཚོ་ཡག་པོ་ལིག་མི་འདུག་ཡ། ཨ་ནི་ད་ཨུ་ཚུགས་རྒྱབ་མེད་བཞག་ཞིང་ད་ག་ཅིག་ལབ་ན་རྒྱ་གར་ལ་གུང་སེང་འགྲོ་གོ་མ་ར། གུང་སེང་མ་འགྲོ་དུས་སྐབས་སུ་ཕྱུ་པ་གསར་པ་དམིགས་བསལ་བཟོས་བྱུང་མི་འདུག་ཨ་ནི་ཨོན་ལའིན་ནས་མངགས་ན་སའི་ཛི་ཚོ་ཏག་ཏག་ཏག་ཆགས་ཀྱི་མི་འདུག་འོ་འདི་ཏིས་ཁག་པོ་འདུག་འཕྲོ་བརླག་འགྲོ་འདུག་ཚང་མ་ཡོད། འདི་ཕྱིན་ནས་མངགས་མེད་ཡོད། འདི་ཕྱིན་ད་ད་མེ་འཁོར་བབས་ཚུགས་ལ་ཡོད། ཨ་ནི་འདི་ཕྱིན་ནས་ཕྱུ་པ་གྱོན་མེད། ད་པམ་བུ་ཅིག་གྱོན་ནས་འགྲོ་བསྡད་ཡོད་ར། ཨ་ནི་གཙོ་བོ་འདི་སེམས་ནང་ལོགས་རེད་ར། ཨ་ནི་ཡ་ཨ་ནི་འོ་འདི་ད་དེ་རིང་ང་ཚོ་འཁྲུངས་སྐར་བཏང་ག་འགྲོ་ཡ་ཡིན། ད་ག་ག་ལས་ཀ་རེད་ར། ཨ་ནི་དེང་སང་ང་གཉིས་འགྲོ་ཡ་ཡིན། དེང་སང་དེ། ཧའི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ལ་བ་རེད། Happy birthday ཡོད་མ་རེད། Happy birthday. ཡ་ཨ་ནི་འོ་འདི་རེད། ད་ང་ཚོ་འགྲོ་ཡ་ཡིན། ཨ་ནི་ངས་ཕ་ག་ལ་སླེབས་ཀྱི་ར། ཨ་ནི་སྟོན་གོ། ལམ་ཁ་ནས་ཡང་བོད་པ་དེ་འདྲ་ཐུག་ན་ཡང་དེ་སྟོན་གྱི་སྟོན་གྱི་བྱེད་དགོས་ར། ད་ར་ཡིན། ཚང་མ་ལོ་མཇལ་མཇལ་ཡོང་། འགྲོ་དེ་ད། ཁོ་རང་གི་རྡོག་རྫིས་དེ་ཁོ་རང་ཁྱེར་འགྲོ་འདིར། མ་རེད། ཁྱི་གོ་ད་གོ་ས་ལོ་6ཟིན་ཚར། ཁོ་རང་གི་ས་ལོ་6བར་དུ་ཨ་མ་ཁྱི་དེ་བ་ད་མྱང་དོ་ཨ་ནི། ཁྱི་དེ་ཁོ་རང་ཡིན་ཆེ། ཚོ་གི་པེ་རིས་ཀྱི་ཧི་རོ་ཐུག་སོང་། པེ་རིས་ཧི་རོ་ཡ་བྱིན་མི་འདུག་ཨོ་ཙི། ཨ་ར་ཀ་དེ་པེ་རིས་ཧི་རོ། ཨ་ར་ཀ་དེ་པེ་རིས་ཧི་རོ། ལེ་ལོ་མི་འདི་འབོག་ཚུགས་འབོག་ལྟར་གི་འདུག་ཨེ་པེ་རིས་ཧི་རོ། ཁྱོད་འདི་བྱས་རེད་པས། ཨ་ར་ཨ་འདི་བྱས། ད་པེ་རིས་ཧི་རོ་ཉབ་ཅོ་ཤ། ཁ་ཏི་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 ཨ་ར་ར། པེ་རིས་ཧི་རོ་ང་ཉབ་ཅོ་བཏང་གི་འདུག་ཨེ། ང་ཚོ་པེ་རིས་ཧི་རོ་ར་འབོར་ཤི་འདུག་ད་པེ་རིས་ཧི་རོ་ར་རྒན་པ་ཞུ་འདུག་པས། ཡ་བྱིན་མི་འདུག་ལེ་ལོ་ད་ད་ད། ད་ད་ལེ་ཡ་བྱིན་མ་ད། ཀེ་ནོ། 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 ཨེ་ཀེ་ནོ། ཨེ་འདྲེ་ཨེ་འདྲེ་ཨེ་འདྲེ་ཤ། ཨེ་འདྲེ་ཨེ་འདྲེ་གདོང་རྒྱ་ལྟར་གི་ཨེ་འདྲེ་ཨེ་འདྲེ། ཀྱེ་ཀྱེ་ཙིག་ཏོག་མ་བྱེད་ཀྱེ། ད་ང་ཚོ་སླེབས་སོང་། ཧོལ་འགྲམ་སླེབས་སོང་། བོད་པ་མང་པོ་ཞུ་ཞུ་འདུག་ད་དེ། ཧུ། ནག་སོ་ཨིན་ཇི་ལ་ལས་རེད་ཁ། བོད་པ་མང་དྲགས་སླེབས་ཤག་ཨོ་མ་ཕྱི་ལོགས་ལ་ད་དེ་ཧོལ་ཕྱི་ལོགས་ལ། ཧོལ་ནང་ལོགས་ད་ཧྥུལ་ཡིན་པ་ར། དེ་ད་ཚོང་པ། ཡོ་ཁ་ལག་ཟ་དེ་ཡོ། ཨ་མ་ཏོ་ལ་ད་པ་སངས་ཁོ་ཚོ་གི་ཁྱི་ཤ་ཡ་ཁ་ལག་ཐུགས་རྗེ་གནང་། ད་མེད་ཐུགས་རྗེ་གནང་། ཞལ་ལག་མཉེས་པོ་གནང་གོ་ཚང་མ་ལོ། ཚང་མ་ང་ཚོ་ཐུག་སོང་། ད་ཐུག་སོང་ལེ། ཁྲི་ལེ་མི་འདུག་ལེ། ཁྲི་ལེ་ང་ཚ་54། ཁྲི་ལེ་མི་ཁྲི་ལེ་ལས་ཀ་ཡོད་ལ་སི་ལས་ཀ་ཁ་ཅིག་ཉོ་ཞིག་ཡ། ང་ཚ་ཟ་དེ་རེད་ལེ། ཡང་དེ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 ་ལ་འོང་བ་རྒྱལ། ཚུབ་ཏེ་ར། པེ་རིས་ཧི་རོ། ཧི་རོ་ནི། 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 ཧི་རོ་ཨེ་བུ་མོ་ཐོག་ར་ཨེ་འདི་ཁྲི་ཤི་དུ་ཨེ་འདི། ཨོ་པེ་རིས། པེ་རིས། མིང་མེད་འགྲོ། རྒྱ་ནོ། ཡ་མེད་སུ་དཀོན་མཆོག་གསུམ། རྒན་པ་འདུ་དང་དཀོན་མཆོག་དེ། ཨོ་དེ་ད་ཡོད་སུ། ཕྱི་ནང་། མཛེས་མ་དང་ཁ། ང་ཚོ་ཀོ་ཧྥི་ཞིག་འཐུང་ག་ལི། བིག་བོས་བས་མ་འདྲ་ཞུ་བས་སྤུ་གུ་ཚང་མ་ཡ་པགས་པ་ཟ་ཡོད་ཡ་ཤ་མ་སྟོན་གི་ཡོད། ཁོ་ཡ་པགས་པ་པོར་ཤ་ཡོད་ར་ཤ་ཚང་མ་ཟ་དུ། ཤ་གིན་ཤ་གིན། ཨེ། ཡ་ནོ། སྙིང་རྗེ་ལ་རེད། བྱེ་མ་ག་ར་ལ་ཡི་མིང་འདུག་སྙིང་རྗེ་ལ། ས་ཁུ་ཚོ། ས་ཁུ་ཚོ། སྙིང་རྗེ། ནའི། བི་རི་ཡ་ནི་ཟེར་འགྲོ་ཞིག་འདུག་མོག་མོག་ཡི་བི་རི་ཡ་ནི། མོག་མོག་གང་ས་བར་བཏང་གི་འདུག་ཤི་འདུག་ད་ག་འདྲ་བཙུགས་ད་སྙིང་རྗེ་དྲན། རྒྱུག་དང་མ་རྒྱུག་གི་བདུན་ཅུ་དེ། ཨ་མ་ཅག་ལ་དེ་རིང་ཟིང་ལངས་འདུག་བས། ཕྱུ་པ་ཉོས་ར། ཕྱུ་པ་on the spot ཉོས་གྱོན་ར། ཟིང་ལངས་རེད་ལེ། བདུན་ཅུ་སྤྲད་རེད་ལ་ཡིན་ཏེ། ཚོ་ཚོ་རྒྱ་ཆ་ལོན་མ་ལོན་རྒྱ། 70་ཐམ་པ་སྤྲད་རེད་70། ཡ་ན། ཨོ་པ་རེ་ཤན་བཏང་འདུག་བཏང་ན་མ་བཏང་རེད་ལེ། ཨོ་སི་ལེ་ཁོ་རང་ཐམ་འདུག་ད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 ། ད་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 ད། ད་དུས་ཀ་ཁོ་རང་ར་དུས་ཚོད་དུས་ཚོད་འདུག་ང་རང་ཞིག་འདུག་དུས་ཚོད་ར་ང་ར། ཐུ་མ་ག་ལ་ར་ཤ་ཅི་མ་ལེ་ར་ནི་ཁོ་ཨོ་པ་རེ་ཤན་བཏང་ཡ་གོ་དུས། ཨ་ནི་ཚོ་བི་དུས་ཀ་དུ་ད་ལག་པ་གཅིག་དེ་རེ་རེ་བཞིན་བསྡད་དང་གོ། ཨ་ཕ་ལ་གི་ཅི་འདུག་ཨ་ཕ་ལ་ཧ་ལོ་ཅི་ཧ་ལོ་ཅི། ཁོ་སལ་མན་གྱི་འདྲ་མ་འདྲ་ལབ་འདི་ཤི་ད། ཧང་གོ་ཧང་གོ་ཏྲེན་ར་ཧ་ལོ་ལབ་ལབ་འདི་ཤི་ད། ཁོམ་ཤ། ཁོ་ཡི་ཀན་ཕིའུ་ཤ་ཤི། ཧ་ལོ། ཧ་ལོ། ཏོ་ཡ་ལེ། ས་ཡ་ལ་དུ་ན། ཧ་ལོ། ཏོ་ཡ་ལེ། རྐྱང་ལ་ལྟ་གི་འདུག་རྐྱང་ལ། ཁོ་སལ་མན་གྱི་རྐྱང་ལ་ལྟ་གི་རེད་བུ། ཧ་ལོ། ཀེ་ནོ། ཧ་ལོ། ཧ་ལོ། ག་ཅི་གེ། ག་ཅི་གེ། ཨ་ཕ་གོ། ཧ་ལོ་ཅི་ཧ་ལོ་ལ། ཨ་ཕ་ལ། ཨ་ཕ་ལ། མི་འདུག་ཨ་ཕ་མི་འདུག་ཡ་ཡ་ཨ་ཕ་མི་འདུག་ཡ་ལ། འགྲོ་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 ད་ད་གེང་། ཉར་གི་གེང་། ཉར་གི་ར། ཉར་གི་ར། ཨ་ཕ་ཉར་གི་ཨ་ཕ་ཉར་གི་ཨ་མ་ཉར་གི་ར་ཚང་མ། ར། བུ་གཅིག་ཅི་ཡ་ལ་སོང་། མི་འདུག་རྒན་ནོ་ཤོག་ཡང་ཏེ་ལི་ཕོན་ལ་བསྡད། རྒན་ཏེ་ལི་ཕོན་ལ། ཧ་ལོ། རྒན་ནོ། ཧ་ལོ་རྒན་ཨ་ཕ་རྒན། རྒན་ནོ་ཡ། ཁ་ཅིག་རྐང་པ་ཁ་ཅིག་རྐྱང་བར། ཨ་ཡོ་ཡེ་ཅོ་ཏི། ཧ་ལོ། ཉམས་ཆུང་བཏང་གི་དེ། པ་པ་སལ་མན་ཉམས་ཆུང་བཏང་གི་དེ། ཨོ་ད་ང་ཚོ་ཇ་བཏུང་ཚར་ཡིན། ཨ་ནི་ཨ་ཅག་དེ། ཨ་ནི་སལ་མན་ད་དེ་ལ་ང་ཚོ་འགྲོ་དེ་ཕྱི་ལོགས་མ་ཐོན་ཡིན་ད། ག་རེ། ཧ་འགྲོ་གོ་ད་ཁོ་གཉིས་ཧ་འགྲོ་གོ། རྒྱབ་ཤ་མ་རེད། ཧ་རེད་བས། ཨ་ལོ་འདི་རེད་བ། ཞི་ད་མ་འདྲ་ཞིག་ད། ཡོད་ས། ད་ང་ཚོ་ཇ་བཏུང་ད་མ་འགྲོ་དུས། ད་ཁ་ཤས་སྒོར་གཞས་འགོ་བཙུགས་ཡིན་གྱི་ད་ཕལ་ཆེར་ཕལ་ཆེར། པྲོ་གྲམ་འདི་ཚང་མ་ཚར་ཡོད་ཚར་རེད་བསམ་གི་ད་ཚར་ཡོད་རྒྱུར་ད་ཧ་གོ་མ་སོང་ཡ། ཡ་ད་ཕར་འགྲོ་ཡིན། ད་ལོ་ང་ཚོ་ཧོལ་ནང་ལོགས་འགྲོ་མེད་བ། ཁ་ཅིག་ལ་ན་ཧོལ་ནང་ལོགས་ལ། ན་ནིང་ང་ཚོ་འཛུལ་ར་དཔེ་ཚ་བ་ཚ་བ་འགྲོ་ཕིལ་ཆེ། འདི་ག་ང་གཅིག་ད་ང་ཕྱུ་པ་གྱོན་ཡོད་མ་ར་འོན་ཏེ་ཏིས་ཨན་ཀམ་ཕོར་ཊེ་བལ་འདྲ་བོ་ད་ཧོལ་ནང་འཛུལ་ན། འོན་ཏེ་མ་གཏོགས་གཞན་པ། ཡ་ཕྱི་ལོགས་ལ་དཔེ་སྐྱིད་པོ་འདུག་ཨ་ནི་ཆར་པ་ཏིས་བཏང་སོང་བ། ཆར་པ་ཏིས་བཏང་སོང་། ཨ་ནི་ད་ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་ཆར་པ་ག་སི་ད་གནམ་གཤིས་བསིལ་པོ་ཆགས་སོང་ཡ། ད་ཁོ་ཚོ་དེ་རྩེད་མོ་རྩེ་བསྡད་རེད་ཤག་དེ་ཚོ་ང་ཚོ་སླེབས་སོང་ཡ། རྩེད་མོ་རྩེ་བསྡད་ཤག་ད་ཡ་དེ་ལ་ང་ཚོ་ཕར་འགྲོ་འགྲོ་བྱེད་བསྡད་དེ་ར་དེ། སྙིང་རྗེ་དེ་རིང་མོ་ར་ཨ་མ་མ་ཆགས་ཤི་མ་མ། འདུག་ག་ལ། དེ་ལ་གཞས་ད་ལྟ་པེ་རེག་ཊིས་འགྲོ་བྱེད་དེ་ཟེར། ནང་ལོགས་འཁྲབ་པ་ཡིན་ཟེར། The teacher is like, I was like, then if the other student wants to come, like, རྒན་ལགས་དེ་དང་རྒན་ལགས། སེམས་ཤུགས་ཆེན་པོ། ཅི་རེད། ཝའོ། ཀེ་ན་གི་ཨ་མོལ་ཁྲིད་ཞིག་ཏུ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 ་ག་ཁྱོད་ཁྲིད་ཞིག་ས་ལེ་ནི་ཞིག་གི་བུ་ཅི་ཤོ་མ་སྟ་ཏུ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 ། ཨ་ཅག་ངོ་ཚ་ཤ་ཨ་ཅག་ད་བར་ཨ་མ་སྡུག་གི་ད་བར་ཏུ་ཅི་འདི། ལག་པ་དང་ཁྱོད་ཨ་ཅག་ར་ཁོ་ལག་པ་ཟིན་དང་། ཀེ་ན་ལག་པ་ཟིན་ཨ་ཅག་བོད་པ་ག་ཚོད་ལས་ཤོ། འཁྲུངས་སྐར་གྱི་ཧོལ་གྱི་རྒྱབ་ལོགས་ཁོ་ར་ལ་པར་ཀིང་ཡོད་ར། ད་དེ་དེ་ཨ་མ་ཏྲ་ལ་གི་ད་མོ་ཊ་ག་འདི་སྒོ་ལས་ད། འདམ་ལས་ད་འདམ་ལས་ད། ཊེ་སི་ལ་སྒོ་ལ། ཊེ་སི་ལ་སྒོ་ལ། མོ་ཊ་གར་འདམ་འདམ་རེད་འདུག་ལ་ཡི། ད་ཅིག་འདམ་ད་གུ་ཅི་ཡག་པོ་ཅིག་ཨེ་ཁྲི་ཟེར། ཨེ་གྲོགས་རྒྱག་ར་ཏིས་ཁ་ཉིན་པོ་འདུག་ཨེ། ཨ་ཡ་ཡ། ཝིང་ངེ་ཏི། ཝིང་ཞིམ་པོ་སུ། གྲོགས་ཏོག་ཏུ་ལ་སོ་ད་ང་ཚོ་ལ་ཕན་འདུག་ཅི་ང་། དེ་ཚོ་གྲོགས་ཏོག་ས། དེ་སང་ཏོག་ཤ་ཏིང་ཏི་ཕི་ཚོ་ཏོག་ཤ། ས། ད་ཕྱི་ལོགས་འགྲོ་ན་ཁ་ལག་ཅིག་རེད། Einmal. Danke. སོ། ཨ་ནི་ཕྱི་ལོགས་བསྡད་མཁན་ལ་ཏིས་དཀའ་ངལ་འདྲ་བོ་ཞིག་འཕྲད་སོང་། ཡིན་ནའི་ནང་ལོགས་བསྡད་མཁན་ལ་ད་དཀའ་ལས་ཡོད་མ་རེད་བ། ཨ་ནི་ཆར་པ་ད་ལྟ་ཡི་སིབ་སིབ་བཏང་འདུག་ཤག་ང་ཚོ་ག་ལེ་ག་ལེ་ནང་ལོག་འགྲོ་ཡ་ཡིན། ཆུ་ཚོད་9་པ་ཡོད་འགྲོ་འདུག་ནང་མ་ལོག་ན་ཡང་ནང་སླེབས་སླེབས་བར་དུ་ཕྱི་པོ་ཞིག་བྱས། སོང་ཅིན་ཚང་མ་ལོ་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་ཚེ་རིང་། རྗེས་མ་བརྙན་ཐུང་བྱེད་ཡོང་། ད་འཁྲུངས་སྐར་ཚར་ནས་མར་སླེབས་ཡིན། ད་ལྟ་ཛུ་རིག་གི་མེ་འཁོར་བབས་ཚུགས་ནས་ཊེན་ནང་འཛུལ་ཡིན་ར། ད་དེ་ནས་མར་འགྲོ་ར། དེ་རིང་འཁྲུངས་སྐར་དཔེ་སྐྱིད་པོ་བྱུང་སོང་། དམིགས་བསལ་གྱིས་ང་རང་ངོ་ཤེས་པ་ལ་ཐུག་ར་དཔེ་སྐྱིད་པོ་བྱུང་སོང་། ད་ག་ནང་བཞིན་སབ་སི་ཀ་རའི་བར་མང་པོ་ཞིག་ཐུག་སོང་། དཔེ་དགའ་བོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་ཚང་མ་ངའི་བརྙན་ཐུང་ལྟ་གི་ཡོད་ལབ་པ་དེ་ལ་ཐུགས་རྗེ་གནང་། ཨ་ནི་ཡ་ད་དེར་ད་ག་རང་རེད། འཁྲུངས་སྐར་དཔེ་སྐྱིད་པོ་བྱུང་སོང་། ད་ད་ལོ་ང་ཚོ་ ནང་ལོགས་ལ་འདི་མེད་བ། འོ་འདི་གི་ངེད་ཀྱི་བརྙན་ཐུང་ནང་ལ་པྲོ་གྲམ་ག་ཅི་ར་ཡོད་མ་རེད། ཁ་ཅིག་ལ་ནི་ནང་ལོགས་ལ་ད་ལོ་ཡང་ནང་ལོགས་ལ་འདི་མེད། ཨ་ནི་ཚ་བ་ཞུ་དོ། ཨ་ནི། ཕྱི་ལོགས་རོགས་པ་མཉམ་དུ་བསྡད་ཡིན་པ། ཨ་ནི་ང་རང་སྤུ་གུ་བྱས་རོགས་པ་ལ་སྤུ་གུ་ཡོད་ར། ཨ་ནི་ཚང་མ་ཕྱི་ལོགས་ལ་བསྡད་ཡ་འདུག་ཨ། འདི་ཕྱིན། ཨ་ནི་ཡ། འོ་འདི་འདྲ་རེད། སྐྱིད་པོ་བྱུང་སོང་། ད་ལོ་ངའི་འཁྲུངས་སྐར་གྱི་བརྙན་ཐུང་འདི་འདིས། མདོར་བསྡུས་མདོར་བསྡུས་རུ་ཆུང་ཆུང་ཆུང་རུ་ཁ་ཤས་ཤིག་རྒྱག་ཡོད། ཁྱེད་རང་ཚོར་བལྟས་བཞག་ཡོད། ཨ་ནི་བསྐྱར་དུ་གོང་ས་མཆོག་དགུང་གྲངས་89ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི། ཁོང་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱ་བར་དུ་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཡོད་ཞུ་ཡིན། ད་ག་རང་ཡིན། དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ། བརྙན་ཐུང་མུ་མཐུད་གཟིགས་རོགས་གནང་། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། ད་ང་གཉིས་མེ་འཁོར་ནང་ལ་ཞོན་ཚར་ཡིན། ར་དེ་སང་། དེ་འཁྲུངས་སྐར་སྐྱིད་པོ་བྱུང་སོང་ཡ་མ། ལ་ད། ཨེ། བྱུང་སོང་། ཨོ་ཡ། ཨ་ནི་བའི་ལ་ད་མ། ཚེ་རིང་ལ་ད། ལའིཀ་ཤེར་ཡོད་མ་ར། Like, share, comment, subscribe. བི་ཛི་ཤ། Wonanga, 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 Gaga family.